སྐད་ཡིག་ཐོག་ལ་ཡོད་པའི་དྲ་གནས་འཕྲིན་ལམ་འདི་ནི་www.སྨར་ཚང་བཀའ་བརྒྱུད་official.org་རེད་འདུག། ལས་འཆར་དེ་ཞུ་ཡ་དེ་གསལ་བསྒྲགས་དེ་མ་རིམ་པ་འདྲ་པོ་ཅིག་བཞི་ཡི་ཐོག་ནས་བཟོས་ཡོད། དེ་ནི་ཡིན་ཙང་ཐོག་མར་དེ་ངས་བོད་པའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་ཡི་ལས་དོན་ག་འདྲ་སེ་བསྒྲུབས་ཡོད་པ། གཉིས་པ་དེ་སྨར་ཚང་བཀའ་བརྒྱུད་ཉམས་གསོ་བྱ་རྒྱུ་ཡི་ཀུན་སློང་བསྐྱེད་ཚུལ། གསུམ་པ་སྨར་ཚང་ཉམས་པ་སླར་གསོ་གི་གཞི་རྩ་ཡོད་དམ་མེད། བཞི་པ་དེ་སྨར་ཚང་ཉམས་གསོ་གི་ཆ་རྐྱེན་སྤྲོད་ཚུལ་དོན་ཚན་བཞི་ཡི་ཐོག་ནས་གསལ་བསྒྲགས་སྙིང་བསྡུས་ཞུ་གི་ཡིན། ཞེས་ཞུ་ཡས་དེ་ག་རེ་ཡིན་ཟེར་ན། གངས་རི་ཀརྨ་རིན་པོ་ཆེ་གིས་འགན་འཁྱེར་བྱས། ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས། ད་བླ་མ་བྱས་ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས་ལྷག་པར་དུ་བོད་ནང་ད་ལྟ་བར་དུ་ཨ་ནི་ད་གིན་དེ་ད་རིན་པོ་ཆེ་བརྒྱུད་རིམ་འདྲ་བོ་ཅིག་ཆ་ཚང་དེ་གསུངས་ཡོད་རེད། ད་ལྟ་བར་དུ་ཨ་ནི་ཅིག་སྨར་ཚང་བཀའ་བརྒྱུད་ད་བཙུགས་ནས་ག་རེ་ཟེར་རེད། ཕྱག་བཏབ་ནས་ལོ་848་ཅིག་ཕྱིན་ཡོད་རེད་ཟེར་ནས་ཁ་སང་རིན་པོ་ཆེ་མགྲོན་ཤོག་ནང་ལ་གསུངས་ཤག། ཉམས་ཆག་ཕྱིན་བྱས་ད་ལོ་370་ཅིག་ཕྱིན་པ་རེད། དེ་ཚོའི་གི་བརྒྱུད་རིམ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཞིབ་འཇུག་གནང་བ་དང་ཡིག་ཆ་མཁོ་སྒྲུབ་བྱས་པ་དང་དེ་ཚོའི་གྲས་ཀ་དེ་གོང་དུ་གསུངས་པ་ནང་བཞིན་བྱས་ནས་ད་ཉམས་པ་སླར་གསོ་བྱེད་ཡག་གི་ལས་དོན་ནང་ལ་ཡང་འཇུག་དགོས་འདི་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རིན་པོ་ཆེ་ད་ལོ་6་རིང་ག་ལ་ཡང་སྐུ་ལས་བསྐྱོན་བཞག་པ་དེ་ང་ཚོས་ངོས་འཛིན་ཞུ་གི་ཡོད་ལ། ད་ནང་བཞིན་ཅིག་གི་ཐུགས་ཁུར་བཞེས་པ་དེ་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་འདུག་ཟིན། གསར་པ་ཅིག་འགོ་ཚུགས་ནས་དེ་ང་ཚོའི་བོད་པ་གི་མ་ཡིན་པ་བྱས་ཐའེ་ཝན་གྱི་བཙུགས་ཡོད་ནས་ག་རེ་ཟེར། སྨར་ཚང་བཀའ་བརྒྱུད་སྨར་ཁམས་བཀའ་བརྒྱུད། སྨར་ཁམས་ནས་ཅིག་འདུག་བ། དེ་ག་རེ་མིང་། ནས་གསུམ་ནས་སྨར་ཚང་བཀའ་བརྒྱུད། སྨར་ཚང་བཀའ་བརྒྱུད། སྨར་ཚང་བཀའ་བརྒྱུད་ཡང་གསར་པ་ཅིག་འདུག་བ། མར་པ་བཀའ་བརྒྱུད་དེ་དྭགས་པོ་བཀའ་བརྒྱུད་ཟེར་རྒྱུ་ཟེར་རེད་འདུག་ཨ་ལ། སྨར་ཚང་བཀའ་བརྒྱུད་དེ་ཡིན་རྒྱུ་ཁོང་རུ་ཁུལ་འདུག་ག་དེ་དེབ་སྐྱེལ་བྱས་དེ་མི་ཐའེ་ཝན་མི་ཚོ་དེབ་སྐྱེལ་བྱས་བཞག་པ་འདུག་ཐའེ་ཝན་ལ། ང་ཚོ་བོད་པས་དེབ་སྐྱེལ་མ་བྱས་པ་བྱས། ད་དེ་བོད་པའི་ཆོས་ཐོག་བཙུགས་དུས་ཙམ་པ་རྙོག་དྲ་གཅིག་བཙུགས་ས་རོགས་རེད། པད་མ་ཆོས་འབྱོར་བཀའ་བློན་ཡོད་དུས་ཁོ་ཚོ་རྒྱབ་གཉེར་ཡིན་ཅིག་བྱེད་རོགས་བྱེད་ཟེར། ད་པད་མ་ཆོས་འབྱོར་སྤྲད་ཐུབ་ཀྱི་འདུག་དེ་རིང་འདི་འདྲ་ཅིག་ཅིག་རེད་ཤག་ད་དེ་བཞིན་ཡང་ཚར་སོང་། བཀའ་བརྒྱུད་ཀྱི་ཆོས་བརྒྱུད་ཀྱི་ད་ལྟ་ཨ་ནི་བཀའ་བརྒྱུད་ཆེ་བ་བཞི་དང་ཆུང་བ་བརྒྱད་ཟེར་གྱི་ཡོད་རེད། ཆུང་བ་བརྒྱད་དེ་ནང་ལོགས་ལ་ཡང་ཀརྨ་ཀཾ་ཚང་གི་བཀའ་བརྒྱུད་དེའི་སྐོར་ལ་ཡང་ཨ་ནི་སྐུ་ངོ་གི་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་དེ་ལ་ཡང་གཅིག་གི་མ་འདོད་པའི་རྣམ་འགྱུར་འདྲ་པོ་དང་སྐྱོན་བརྗོད་བཟོ་འདྲ་པོ་ཞིག་འདུག་ད་ལྟ་བརྙན་ཐུང་འདུག་ད་ཡིན་པའི་བརྙན་ཐུང་དེ་སྟོན་འདོད་མེད། འདུག་ཟེར་ཤེས་ར་འདང་མེད། དེ་གཅིག་བྱས། གཉིས་པ་དེ་ཨ་ནི་སྨར་ཁམས་བཀའ་བརྒྱུད་ཀྱི་ཨ་ནི་ད་ལྟ་འགྲོ་མགོན་གངས་རི་ལགས་མཆོག་གིས་ཨ་ནི་གསལ་བཤད་ཅིག་གནང་བཞག་འདུག་དེ་ཡིན་དུས་སྐུ་ངོ་སྤེན་པ་ཚེ་རིང་མཆོག་སྔོན་མ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་སུ་ལ་ཕ་གིར་བཞུགས་སྒར་རྡ་རམ་ས་ལ་ཡ་སྨར་ཚང་བཀའ་བརྒྱུད་ཀྱི་ཚོགས་འདུ་ཨ་ནི་ལོ་ངོ་800་འཁོར་བ་དང་ཨ་ནི་ལོ་370་གི་སྨར་ཚང་བཀའ་བརྒྱུད་དེ་མར་ཉམས་ཆག་འགྲོ་བའི་སྐོར་ལ་ཡ་སྐུ་ངོ་ཁོ་རང་ཞེས་གསུང་གི་འདུག་ཡིན་པས་ནི་ཁ་སང་ཨོ་རི་ས་ཤག་ཕེབས་པའི་སྐབས་སུ་ལ་ཡང་སྐུ་ངོ་གི་ཐེ་ཝན་དུ་པ་ཅིག་བདེ་སྐྱིད་ཡོད་རེད་ཟེར་ཡ་འདྲ་པོ་དེ་རེད། ད་ཡང་དེ་ཅིག་ཧ་གོ་གི་མེད། ག་འདྲས་རེད་གསར་པ་རེད་རྒྱག་གསུང་བ་དེ་དེ་འདྲས་ཕལ་ཆེར་དེ་གསུང་གི་མི་འདུག་དྲན་གི་འདུག་སྤྱིར་བཏང་སྐུ་ངོ་སྤེན་པ་ཚེ་རིང་ཁྱོད་རང་འདྲ་པོ་ཡིན་པས་ན། གཅིག་གདན་ས་ཁག་འདྲ་པོ་དེ་འདྲ་ཡིན་ན་རེད། དགེ་བཤེས་ཡིན་ན་རེད། དཔེ་ཆ་ལྟ་མཁན་དེ་འདྲ་ལ་ཡིན་པས་ན་དུས་ནམ་དུས་ལ་བཀའ་མོལ་གནང་དུས་ལ་ཡང་དེ་སྐྱོན་བརྗོད་བཟོ་འདྲ་ཅིག་དེ་མ་འོངས་པ་ལ་མི་གནང་བའི་འབོད་སྐུལ་ཞུ་གི་ཡོད་ཞུ་བ་ཡིན། ཨོ་རི་ས་ལ་ཡང་གནད་དོན་འདི་དང་འབྲེལ་བའི་ཐོག་ནས་གཅིག་གསུངས་ཞུ་གི་འདུག་དེ་ཚིག་གསལ་པོ་ཅིག་སུས་ཧ་གོ་གི་ཡོད་ན་ངས་ཧ་གོ་མེད། དེའི་ཉིན་མོ་དེ་ང་གྲོང་སྡེ་ལྔ་པའི་གི་དགོན་པ་ལ་མཆོད་མཇལ་བཅར་ནས། ཨ་ནི་གྲོང་སྡེ་ལྔ་པའི་གི་ཉེ་འཁྲིས་དེ་ལ་ཆགས་མེད་རིན་པོ་ཆེའི་དགོན་པ་ཡོད་རེད། ཆགས་མེད་རིན་པོ་ཆེ་མཇལ་ཁ་ལ་བཅར་བ་ཡིན། དེ་ཆགས་མེད་རིན་པོ་ཆེ་གི་གཟིམ་ཤག་ལ་རེད། མང་ཚོགས་གཏམ་བཤད་སྐད་ཆ་དེ་འདྲ་མ་རེད། དེ་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་མཁན་དེ་ཚང་མ་ཅིག་ཧ་གོ་མཁན་མི་འདུག་བ། ད་ལྟ་དྲི་བ་བཏང་མཁན་ལ་སྐད་ཆ་དྲིས་པ་ཡིན་ན་ཆེ་བཞི་ག་རེ་རེད། ཆུང་བརྒྱད་ག་རེ་རེད་ཟེར་ལབ་ནས་སྐད་ཆ་དྲིས་པ་ཡིན་ན་ཕལ་ཆེར་ལབ་ཡ་ཁག་པོ་རེད། རེད་བ། དེའི་གནད་དོན་དང་འབྲེལ་བའི་ཐོག་ནས་ང་ཚོ་འདི་ཞུས་རེད་མ་གཏོགས་ངས་སྨར་ཚང་བཀའ་བརྒྱུད་ལ་ཡང་མར་སྨད་ར་བཏང་ནས་ང་ལ་ག་རེ་རག་ཡ་ཡོད་རེད། སྨར་ཚང་བཀའ་བརྒྱུད་ལ་ཡར་བསྟོད་ར་བཏང་ནས་ག་རེ་རག་ཡ་ཡོད་རེད་ང་། རེད་བ། བཀའ་བརྒྱུད་ནང་ལོགས་ལ་ཡང་ཆེ་བཞི་ཆུང་བརྒྱད་ཀྱི་གནས་སྟངས་དང་འབྲེལ་བའི་གི་ཐོག་ནས་ང་ཚོ་འདི་འདྲའི་བཀའ་མོལ་ཞུས་བཞག་ཡོད་ཀྱི་རེད། དེའི་ཉིན་མོ་འདི་ལ་མི་མང་པོ་ཞེ་པོ་ཅིག་ཡོད་རེད། རིན་པོ་ཆེ་གི་གཟིམ་ཤག་ལ་རེད། རེད་བ། རླུང་འཁོར་སྤར་བསྡད་ཡོད་རེད། ང་རང་སྐད་ཆ་ཡག་པོ་གོ་གི་མི་འདུག་སྐྱོན་བརྗོད་བྱེད་མཁན་དེ་ཚོ་གི་ཚིག་ཡག་པོ་ག་འདྲས་ཧ་གོ་ཡིན་ན་ངས་ཤེས་ཀྱི་མེད། ཚིག་ཏག་ཏག་ཅིག་ལབ་ཐུབ་པ་ཡིན་ན་དེ་ནི་ངས་དེ་ལ་དཔག་པའི་ལན་རྒྱབ་ཆོག་གི་རེད་བ།